བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་ཡོད། ད་ང་ཆམ་ཚིལ་ཏིས་ཐེ་ཐེ་དེ་ཤ་ཆམ་པ་རོ་ཞིག་ཡ། ཡོད་ལ་མེད་ལ་རོ་ཞིག་སྣ་ཆུ་ཐོན་དེ་དུས་ར། ཁ་སང་བསྟན་ཞིག་ཡང་ཏིས་ཞིག་ན་ས་ཁོ་ཆམ་པ་དེ་ག་རེ་སྣ་ཆུ་ཐོན་ཞིག་སྣ་བུག་འགག་ཞིག་ནས་ཡ། ད་ཁོ་དྲག་རེད་ར་ཡ་ང་ན་ནས་ཡ། འོ་དེ་ད་ཆུ་ཚ་བོ་བཏུང་དེ་ད་ཨོ་སི་ཏུ་ཡ། ང་ད་ལྟ་རང་གཟུགས་པོ་བཀྲུས་ནས་མར་སླེབས་ས་ཟིན་པ། གཟུགས་པོ་བཀྲུས་བྱས་ད་ད་ཕྱི་པོ་ཆགས་ད་ཆུ་ཚོད་7་པ་ཡོད་ཟེར་ད་ནི་ང་སྐྲ་སྐམ་ལོང་བྱུང་མ་སོང་ཡ། ད་ང་སྐྲ་སྐམ་དེ་ཕྱིན་ན་ཕྱི་པོ་བཤད་ས་རེད་ཡ། བརྙན་ཐུང་དེ་ཨ་ནི་ཡང་ཕྱི་པོ་ཕྱི་པོ་བྱས་ན་ཡག་པོ་མི་འདུག་འོ་དེ་ད་ང་བརྙན་ཐུང་དེ་བཟོས་བཞག་ན་བསམ་ས་ཡ། གྲང་མོ་འདུག་ད་དེང་སང་རྡ་རམ་ས་ལ་དཔེ་གྲང་མོ་ཆགས་ཤིང་གནམ་གཤིས། ནག་ཁུང་ལམ་སང་ཆགས་འགྲོ་འདུག་ཆུ་ཚོད་5་པ་ཡོལ་ནས་གནམ་ལམ་སང་ཐིམ་འགྲོ་འདུག་ནག་ཁུང་ཆགས་ཡ་ཡོད་ར་ས་རུབ་འགྲོ་འདུག་ར། ཨ་ནི། ནག་ཁུང་ལམ་སང་ཆགས་འགྲོ་འདུག་ཡ། གྲང་མོ་ཡ་ཆགས་ཤག་ཞོགས་ཀས་དགོང་དག་དཔེ་གྲང་མོ་ཆགས་ཤག་ད་ང་ད་ད་ལྟ་གཟུགས་པོ་བཀྲུས་ནས་སླེབས་ར་གྲང་མོ་འཁྱག་སོང་ཡ། འོ་དེ་མགྱོགས་མགྱོགས་དེ་ཆུ་ཚ་བོ་ཞིག་བཏུང་། ཨ་ནི་ག་རེ་ཟ་སོ་ཌ་ཞིག་ཁྱེར་ཡིན་པ། ཨ་ནི་ཨ་མ་ཡི་ད་ལྟ་རྩམ་ཐུག་སྐྱོ་གོ་ལ་ད་རིང་ཡ། ཨ་ནི་རྩམ་ཐུག་ད་ཡུན་རིང་པོ་བྱས་རྩམ་ཐུག་ཞིག་བཏུང་ཡ་ད། ཁ་ཚ་འདི་དངོས་དངོས་དེ་རྩམ་ཐུག་ཨོ་སི་བཏུང་ཡ། འདི་པ་ར་དེ་ལ་ཡ་ཁ་ལག་ཡག་པོ་ཟ་ཐུབ་ཟ་ཡ། དེ་ནས་ཡང་རྩམ་ཐུག་བཏུང་མེད་ད། ད་ད་རིང་ང་ཡང་རྩམ་ཐུག་བཏུང་ཡ་ཡོད་གྲུ་ད་ང་གཅིག་ནས་ཆམ་པ་རོ་ཅིག་ན་དེ་ར་ཁ་ལག་ཟ་གི་མ་འགྲོ་རུ་ཞིག་བཏུང་ཡ། ཨ་ནི་འོ་དེ་རྩམ་ཐུག་ཞིག་བཏུང་ན་བསམ་ས། ཨ་མ་ཡི་རྩམ་ཐུག་སྐྱོ་གོ་ལ། རྩམ་ཐུག་ཞིམ་པོ་དཔེ་སྐྱོ་ཡ་ར་ཨ་མ་ཡི། ཨ་ནི་ད་རིང་ཉི་མ་ཉིན་གང་བྲེལ་བ་འཚུབ་འཚུབ་རུ་ཆགས་སོང་ཡ། ད་ད་ང་ཚོ་མར་ལོག་རེ་འགྲོ་ཡོད་ར། ད་མར་ལོག་ཡ་གི་ད་ཊི་ཀེ་ཊི་ཚང་མ་བྱེད་ཚར་ཡོད་ར། ཨ་ནི་ད་ག་རེ། ད་རིང་འདི་བྱེད་དེ་ཁ་སང་ནས་བཞིན་ད་ཅ་ལག་དུས་ཚོད་བརྒྱབ་ནས་མར་བཏང་གི་བཏང་གི་བྱེད་དེ་ར། ཨ་ནི་ད་རིང་ཡང་ཡང་བསྐྱར་ཅིག་ཡ་ད་སྒོ་ནས་ཡང་ཅ་ལག་ད་ལྷག་མ་བཏང་དགོས་ཡ་ཤོག་སྒམ་གསུམ་ཐོན་སོང་ད་དུས། ཤོག་སྒམ་གསུམ་ཐོན་སོང་ར། འོ་དེ་མར་ནང་བཏང་འོ་དེ་ཚང་མ་ཨ་ནི་སྦྱར་རྩི་གར་བྱས་གྲ་སྒྲིག་བྱས་ནས་བཞག་བཞག་ཡོད། སང་ཉིན་ནས་བཏང་ཡིན་པ། མར་མ་འགྲོ་གོང་ལ། འོ་དེ་བྱས་ནང་དུ་ད་ཉལ་ཁྲི་གཉིས་དེ་ཚུར་སྦྱར་བྱས་ད་མི་ངོ་སུམ་ཅུ་བསྡད་ས་སྐྱིད་མདོག་འགྲོ་ཅིག་བཟོས། ཉལ་ཁྲི་གཉིས་དེ་སྦྱར། ད་རིང་འོ་དེ་མཆོད་བཤམས་དེ་ཡ་ཡག་པོ་བྱས་ནས་བཟོ་བཅོས་ཤིག་རྒྱག་ཡིན་ར། མཆོད་བཤམས་དེ་ཡག་པོ་བཞག་འདི་ག་ལ་སྔོན་མ་ངའི་ནང་ལ་ངའི་ནང་ལ་ན་ང་མ་ཡི་ལས་ཀ་བྱེད་དུས་སྐབས་སུ་ལ་མ་ཡི་ལས་ཤག་ལ་ངེད་ཀྱི་སྒང་ལ་ཨ་ནི་ག་ས་གནམ་གཡོག་ལྗང་གུ་བྱས་པ་ཞིག་ཨེ་འདྲའི་རིང་པོ་ཡོད་ར། འོ་དེ་རིང་དྲགས་ནས་གཏུབ་སྐྱོ་ཏོག་ཙམ་ལྷག་མ་ཅིག་ཡོད་ར། ད་འོ་དེ་དེ་ལ་ཏག་ཏག་ཤོང་གི་འདུག་ངས་དེ་ལ་གར་བཤད་ངས་སྟོན་ང་ད་ད། འོ་འདི་རེད། ཨ་ནི་འོ་འདི་དེ་ལ་ག་རིམ་པ་ཨ་ནི་ཏག་ཏག་རོ་ཆགས་སོང་ཡ། ཨ་ནི་ཅ་ལག་དུས་ཚོད་རྒྱག་དགོས་ཡ་ཚོ་རྒྱབ། དེ་བཞིན་ད་ད་ལྟ་རྡ་རམ་ས་ལ་སླེབས་ནས་ད་ག་ལབ་དགོས་རེད། ང་རང་གི་དོན་དག་འདྲ་བོ་ཚང་མ་འགྲུབ་སོང་ཡ། ད་སླེབས་དགོས་ཡ་རྒྱུ་མཚན་འདྲ་བོ། ང་རང་ད་ཉི་མ་དང་པོ་སླེབས་ཀྱི་དམིགས་ཡུལ་འདྲ་བོ་ཞིག་ག་རེ་ལབ་ན། ཡར་སླེབས་ཨ་ནི་གཙོ་བོ་ད་ཨ་མ་ཡར་ཁྲིད་ནས་སླེབས་དེ་ཞིག་ད་ག་སོ་རེད། མཆོད་མཇལ་བྱེད་དེ་སྣང་བ་ཡང་བྱེད་ན་ཡ། འོ་འདི་བསམ་སོང་ཡ། ཨ་ནི་ག་ཡ་ཟེར་ན་ཕ་ཡི་མ་ཡི་ལ་ཨ་ནི་ཞག་དགུ་ཚར་ཚར་རེད། ཨ་ནི་མ་ཡི་ལ་ད་དམིགས་བསལ་གཞིས་ཆགས་ལས་ཀ་འགྲོ་ནི་ཡོད་མ་རེད། ཡང་ཅིག་བསམ་བློ་རུ་བཏང་བསྡད་རེད་བསམ་ས་ཡ། ཨ་ནི་ང་ཚོ་ཡ་ཨ་མ་ཡ་ཁྲིད་ནས་སླེབས་དེ་བྱེད་བྱེད་དུས་ཙམ་པ་ལ་ཨ་ནི་དེ་ལ་སླེབས་ནས་ད་ང་རང་གི་བསམ་རྒྱུ་ད་ག་ལ་གང་འཚམ་འགྲོ་ཚང་མ་འགྲུབ་ད་ཚང་མ་འགྲུབ་པ་འགྲོ་རེད་ཡ། དེ་ལས་ཨ་ནི་ཨམ་ཆི་ལ་བསྟན་རག་སོང་། གཙོ་ཆེ་ཤོས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་དཔེ་ཡག་པོ་རག་སོང་། ཨ་ནི་དམིགས་བསལ་གྱི་ཨ་མ་ལ་མཇལ་ཁ་དཔེ་ཡག་པོ་རག་སོང་། འོ་འདི་བྱས་ཨ་ནི་གསུང་ཆོས་ཞུ་ཡས་རག་བཀའ་ཆོས་ཞུ་ཁ་སོ་རེད། བརྟན་བཞུགས་མཇལ་རག་བཞིན་ཚང་མ་ཡག་པོ་བྱུང་སོང་ཡ། ཨ་ནི་ང་རང་ཡིན་ན་ཡི་ད་སྨན་རྩིས་ཁང་ཡག་པོ་བསྟན་རག་སོང་ཡ། ཁ་སང་བར་སྐབས་ཅིག་ལ་ང་རང་ཡང་འདི་གཟུགས་པོ་བདེ་པོ་མེད་རྒྱུ་ཆགས་ས་ཡ། འདི་ཡ། སྨན་རྩིས་ཁང་ཉི་མ་10་10་10་ཕྱིན་ནས་ཡ། ཨོ་ཟེར་ཉི་མ་10་10་ཟླ་བ་ཉི་མ་30་ཟེར་ར་ད་ཟླ་བ་གཅིག་འགྲོ་རེད། འོ་འདི་ཟ་ནི་ད་ཡག་པོ་འགྲོ་གཟུགས་པོ་ཡག་པོ་འགྲོ་གསོས་བྱེད་ཟེར་ར་ཤེས། ཁ་སང་བར་སྐབས་ཅིག་ལ་ང་རང་འདི་བདེ་པོ་མེད་རྒྱུ་རུ་ཆགས་ས་ཡ། འོ་འདི་བྱས་ནི་ཨ་མ་ཡི་སྨན་ཁང་ཨམ་ཆི་བསྟན་ར་བྱས་ནི་ད་གང་ཅི་ཚང་མ་བྱས། དེ་རྗེས་ལ་ཡང་འབུམ་ཚོགས་སྤེན་པ་ཚུར་སླེབས་ས། ད་ང་སྦག་སྦག་ཕར་བཏང་དགོས་ར་སྤེན་པ། ད་ཕར་ལྕགས་ར་ད་ཡོད་ར་ཡ། ཨ་ནི་ག་རེ། སྦག་སྦག་ཕར་བཏང་ཡ་ལ་ཏག་ཏག་བར་སྤེན་པ་ཚུར་འབུམ་ཚོགས་ག་ས་ཚུར་ལས་ཀ་བྱེད་ལ་སླེབས་ར་ཡ། སྤེན་པ་ལ་ར་ཏག་ལས་ཀ་བྱེད་ཐུབ་ཉ་ཆུ་དགོས་ཉ་ལོག་ད་དེ། ཨ་ཏག་ཏག་ཁོ་རང་ཕར་འགྲོ་དུས་སྦག་སྦག་ཏག་ཏག་ཕར་ཁྱེར་འགྲོ་ཆུ་དོན་མེད། ཨ་ནི་འོ་དེ་བྱེད་བཞིན་ད་སྦག་སྦག་དེ་ཕར་བཏང་ཡ་ར་སོང་། ད་ལས་ཀ་ཚང་མ་ཚར་སོང་ཡ། ཨ་ནི་ད་ཡ་ད་ཅི་ཟ་མ། ཆུ་དགོས། རྙོག་དྲ་བཟོ་མ་འགྲོ་ཤེས་རེད་ཤི་ཁོ་ང་ལ། ཡ། ཨ་ནི་འོ་དེ་ད་ལས་ཀ་ག་ལ་གང་འཚམ་འགྲོ་ཚང་མ་ཚར་སོང་ར། ད་མར་འགྲོ་ན་ཡི་ད། དེ་ལ་གནམ་གཤིས་གྲང་འགྲོ་འདུག་གནམ་གཤིས་གྲང་མོ་གྲང་མོ་ལ་ད་ཡང་ཨ་མ་བེད་སྐྱིད་པོ་མི་འདུག་ལབ་ཡོད་ཡ་ཨ་བ་མ། ཨ་ནི་གནམ་གཤིས་བེད་གྲང་མོ་ཆགས་ན་ཡང་ཨ་མ་སྐྱིད་པོ་མི་འདུག་ལབ་ད་ང་ཚོ་ལྷོ་ཕྱོགས་དེ་ངེས་ར་ཡ། ཁ་ཅིག་ཟ་མ་ཚེ་རིང་། ཨ་ནི་འོ་དེ་ཡི་ཨ་ནི་མ་ད་གནམ་གཤིས་གྲང་གྲང་འགྲོ་འདུག་ཡ། ཨ་ནི་མ་ད་ལོ་ན་ཏག་ཏག་འགྲོ་རེ་ཞིག་དུས་ཚོད་ཡ། དུས་ཚོད་ཏག་ཏག་འགྲོ་ཞིག་ཁེལ་ཏེ་ཞིག་ད་ལས་ཀ་དུས་ཚོད་ཚ། ཨ་ནི་མཆོད་མཇལ་ཡག་པོ་དཔེ་བྱས་ར་སོང་། ཨ་ནི་ཚང་མ་ད་ཡག་པོ་དཔེ་བྱུང་། ཁ་ནི་ཟ་མ་ཤོད་ར་དེ་ཡ་མ་ཤོད། ཡ། ཅི་ཟེར། ཨ་ནི་འོ་དེ་རེད་ད། མར་འགྲོ་ན་དུས་ཚོད་ཏག་ཏག་འགྲོ་ཅིག་ཆ་དེ་ཤ་མ་གི་ལ་ཡང་གཞིས་ཆགས་ལ་གནམ་གཤིས་དཔེ་སྐྱིད་པོ་རེད་ད་ལྟ་ཡ། ཨ་ནི་ང་ཡི་གནམ་གཤིས་གྲང་མོ་ལ་བེད་བེད་ད་གནམ་གཤིས་གྲང་མོ་ལ་བསྡད་ཐུབ་མི་འདུག་ཡ། བསྟན་ཆོས་ཡ། དུག་ལོག་མཐུག་པོ་འགྲོ་ཡོད་དེ་ར་ཁོ་ལྕགས་སྲིང་གི་འདུག་ཡ། ང་འདི་གཞིས་ཆགས་ལ་ན་ཡང་ཅིག་ག་ལོ་རེད། འོན་ཇུ་དང་ཤོར་པེན་འགྲོ་དང་ཧ་པེན་འགྲོ་ཡོད་ནི་བཞག་ཡོད་ར་ཡ། ད་དེ་ལ་ནི་ཡ་ཨེ་རེད། ཕུ་ཐུང་ཡོད་རྒྱུ་འགྲོ་དང་གོས་ཐུང་མཐུག་པོ་འགྲོ་ནང་འཇམ་འགྲོ་ཡོད་དེ་ར་ཁོ་ཡི་ལྕགས་སྲིང་མདོག་བྱེད་དེ་ཡ། མ་ཡིན་གཞིས་ཆགས་གནམ་གཤིས་ཏག་ཏག་འགྲོ་ཡོད་ས་རེད། མ་ད་མར་འགྲོ་ན་ཏག་ཏག་འགྲོ་རེད་ཤག་ཨ་ནི་འོ་དེ་རེད་ད། ད་རིང་ད་ལས་ཀ་དཔེ་མང་པོ་བྱས། ཨ་མ་ང་གཉིས་ཐང་ཆད་ནས་ཡ། ཅ་ལག་འཛུལ་ཡ་ཨོར་མ་ཨོར་ཁ་སང་ནས་ཕྱི་ལོགས་ལ་ཅ་ལག་ཉོས་ཅ་ལག་བྱས་ནས་ཡ། ཁ་སང་འདི་སྔོན་ལ་ཅ་ལག་ཨོ་སི་མང་པོ་ཨོར་ས་ར་ཡ། ད་ལྟ་ཁ་ཤས་ལྷག་ཡོད་ར། ད་རིང་ད་ཚང་མ་གཙང་མ་བཟོས་ཡིན་པ། ཕྱི་ལོགས་ཉལ་ཁྲི་སྒང་ཤོག་སྒམ་ནང་ཅ་ལག་ཚ་ར་ཚ་ར་མང་པོ་ཡོད་ར། ད་འདི་ཚང་མ་དབྱེ་བ་ཕྱེ། ཨ་ནི་ཅ་ལག་བཏང་དགོས་ད། འདི་ཤོག་སྒམ་ད་རིང་གསུམ་དོད་ས། ད་འདི་ལྷག་ད་དོད་མེད་ར། ད་ཕལ་ཆེར་དོད་མེད་བསམ་སོང་། ཅ་ལག་དགོས་ཡ་དེ་ཚོ་མར་ཁྱེར་ར། ང་རང་ཅིག་ཕན་ཐོགས་ར་དེ་ཚོ་ཡ་མར་དེ་མར་བསྐུར་བྱས་ན་ཏག་ཏག་འདུག་པོ་སོ་ནི་སྐྱིད་ནི་ཡ། མོ་ག་ཡ་དེ་ཚོ་འདི་ཡིན་ལ་དེ་གད་སྙིགས་ལེན་ལེན་རྒྱ་གར་དོ་ཁོང་ཚོ་བྱས་ཡ། མཚམས་རེ་དེ་ནས་ཡ་ཀུ་ལི་ཡིན་དེ་འགྲོ་དོ་ཡ། ཡ་ཁོང་ཚོ་ལ་སྤྲད་རོགས་ད། འོ་དེ་བྱས་ནི་ད་ཚང་མ་དབྱེ་བ་ཕྱེ་ཚང་མ་བྱས་ནི་དཔེ་ཡག་པོ་ཆགས་སོང་ད། ད་ལས་ཀ་ཡག་པོ་ཚར་སོང་། ཨ་ནི་འོ་དེ་འདྲ་རེད། ཨ་ནི་ད་ད་རིང་གི་བརྙན་ཐུང་དེ་ད་ཅི་འདྲ་མི་འདྲ་རུ་ཆགས་སོང་། དམིགས་བསལ་གྱི་སྟོན་མེད་རྒྱུ་རུ་ཆགས་སོང་ཡ། དེ་ལ་དགོངས་འགལ་མེད་པ་ཞུ། ད་ང་བརྙན་ཐུང་བླུག་གི་བླུག་གི་མ་བྱེད་ན་ཡ། ཨ་ནི་ཁ་སང་བར་སྐབས་ཅིག་ལ་ང་ད་དེ་ངས་དེ་བ་ལ་བརྙན་ཐུང་བདུན་ཕྲག་གཅིག་འགྲོ་ཉི་མ་10་འགྲོ་ཡ། རྗེས་ལ་བརྙན་ཐུང་གཅིག་བླུག་ཉི་མ་10་12་འགྲོ་ཡ་བརྙན་ཐུང་གཅིག་བླུག་བྱེད་ར་ཡ། ཨ་ནི་སྤེན་པ་འོ་ཟོ་ཡི་ད་བརྙན་ཐུང་བླུག་བླུག་བྱེད་ད་ལ་ཟེར་ཡ། ཨ་འདི་ཡུན་རིང་པོ་ཨ་འདི་མ་ཤ་ད་ལ་ཟེར། ད་ད་ལྟ་འགྲོ་ཡིན་ན་ད་ཁོ་ཁ་སང་ད་མཉམ་དུ་ཡོད་ར་ཡ། ད་ད་ལྟ་འགྲོ་ཁོ་ཐག་རིང་པོ་ཡོད་ར། ཨ་ནི་མང་པོ་ལྟ་མཁན་བྱུང་ཡོད་ཟེར་ར། དམིགས་བསལ་བསྟན་ཆོས་ཡང་ག་རེ་ག་རེ་བྱེད་འདུག་ཞེས་ནས་ཡ། ཨ་ནི་བརྙན་ཐུང་མང་པོ་བསྐུར་ཞིག་ལས་ཝ་ཙེབ་ནང་ལ་ཡ། ཨ་ནི་དུས་ཚོད་སྟོང་པ་ཡོད་དུས་ཙམ་པ་ལ་ཨ་ནི་སོ་སོ་ད་ཡུ་ཊུབ་ཁ་སོ་སྐྱེ་དམན་ད་བུ་ག་ཅིག་ཡུ་ཊུབ་ཡོད་ནི་ཡོད་རེད། ཨ་ནི་གསར་པ་གསར་པ་ལྟ་མཁན་བྱུང་འདུག་ལ། ག་རེ་ག་རེ་བླུག་ཡོད་མེད་ད་ག་རེ་ག་རེ་བྱས་མེད་ཡ། ཨ་ནི་ལམ་སང་ལམ་སང་བླུག་ཤོག་ཨ་ལ་ཟེར་ཡ། ད་ལེ་ལོ་མ་བྱེད་ཨ་ལ་ཟེར་ཡ། ནི་འདི་དངོས་དེ་བ་ད་ང་ད་བརྙན་ཐུང་དུས་ཚོད་ཁ་ལོ་རེ་སྟོང་པ་མང་པོ་བཞག་ནས་ང་བླུག་བསྡད་ར། ད་ད་ལྟ་འགྲོ་ང་རང་གང་མང་མང་འགྲོ་ཅིག་བླུག་ཡས་ཀྱི་ཐབས་ཤེས་གཏང་རྒྱུ་ཡོད་ར། འོ་དེ་ད་ད་རིང་གི་བརྙན་ཐུང་འདི་ལ་ད་དམིགས་བསལ་འགྲོ་ད་གས་སྟོན་མི་འདུག་ཡིན་ནའི་ད་ཁ་སང་ནས་ག་རེ་བྱས་ཡོད་མེད་འགྲོ་ཅིག་ང་རྣམ་པ་ཚོ་ད་ཅིག་བཤད་ཀྱི་འགྲོ་སོང་ཡ། ད་ང་དཔེར་ན་ཆ་བཞག་ན་ད་ངས་འདི་ངས་རེ་ཞུ་བ་འགྲོ་རེད། ནང་འདི་ཚོ་ཚང་མ་དབྱེ་བ་ཅ་ལག་དབྱེ་བ་བྱས་ད་དེ་བཞིན་ད་ཚང་མ་དཔེ་ཡག་པོ་ཚར་སོང་། ད་ང་རང་ཨ་ནི་དམ་སེ་ར་སླེབས་ནས་ང་རང་གི་ད་ཅིག་འཆར་གཞི་བཏིང་རྒྱུ་ན་ཞིག་ཡོད། ཨ་ནི་ཏག་ཏག་འགྲོ་ཅིག་ཚང་མ་གྲུབ་ཉེ་འགྲོ་ཅིག་སོང་། ཨ་ནི་འོ་དེ་བྱས་ད་མ་སེམས་པ་ལྷོད་ལྷོད་བཞིན་མར་ལོག་འགྲོ་ཡ་ཡིན། སང་ཉིན་འགྲོ་ཡིན་པ་འགྲོ་ཞུ་ཅི་ཡ། ད་ཉི་མ་བལྟས་ཟེར། ཨ་ནི་འོ་དེ་བྱས། ཨ་ནི་ད་ད་ག་རེད། ཨ་ནི་གཞན་པ་ད་དམིགས་བསལ་གས་ལས་མེད། ཨ་ནི་ཁ་སོ་རྣམ་པ་ཚོ་ཚང་མ་ད་ལྟ་བར་དུ་ལ་ངེད་ཀྱི་བརྙན་ཐུང་གཟིགས་པ་ལ་དང་ཨ་ནི་ངས་ཚོགས་ཞུགས་གནང་བྱས་དགའ་རྟགས་གནང་མཆན་བསྐྱོན་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཨ་ནི་ང་འདི་ད་ཉི་མ་རྟག་པར་བརྙན་ཐུང་རེ་རེ་ནང་ལ་ཨ་ནི་ང་རྟག་པར་རོ་ཅིག་ང་ཨ་ནི་ག་ལོག་རེད་ལ་ཐུག་མི་འདུག་ར། ད་མཚམས་མཚམས་བརྗེད་འགྲོ་ཡ་རོ། ད་མཚམས་མཚམས་འདི་ཡང་ལྷོད་ཡངས་ཤོར་འགྲོ་ཡ་རོ་ཆགས་ཀྱི་འདུག་ར། ཡིན་ནའི་ང་སེམས་པ་ནང་ལ་ག་དུས་ཡིན་ན་ང་འདི་བསམ་བསྡད་ཡོད་ར། འོ་དེ་ང་གཟིགས་མོ་གཟིགས་མཁན་ཚང་མ་ལ་ག་དུས་ན་དཔེ་བཀའ་དྲིན་ཆེན་པོ་ཡིན། ད་ང་ཚོ་ད་ང་རང་ངོས་ནས་ཅིག་བརྙན་ཐུང་རོ་ཅིག་བཟོས་བྱས་སྟོན་བྱེད་སྐོར་དེ་ཡིན་ནའི་ད་གཙོ་ཆེ་ཤོས་རོ་དེ་ད་རྣམ་པ་ཚོ་ག་ལོག་དུས་ཚོད་བཏོན་བྱས་ངའི་བརྙན་ཐུང་ལ་གཟིགས། ཨ་ནི་དགའ་རྟགས་བསྐྱོན་བྱས་མཆན་བྲིས་རེད། ཨ་ནི་ད་ག་དུས་ཡིན་ན་མཉམ་ཞུགས་གནང་གོ་ར། འདི་གི་ད་དཔེ་ང་སེམས་པ་ནང་ག་དུས་ན་བསམ་བསྡད་ཀྱི་འདུག་ར། ཡིན་ནའི་ད་ལས་དེ་ཉི་མ་རྟག་པར་འགྲོ་བྱུང་མི་འདུག་ཡིན་ནའི་ང་མཚམས་མཚམས་དེ་བ་ལ་ང་བརྙན་ཐུང་པ་ར་ལ་ནི་ཡང་རྣམ་པ་ཚོར་ཐུགས་རྗེ་གནང་ཞུ་གོ་སྐབས་རག་གི་འདུག་ར། དཔེར་ན་ཆ་བཞག་ན་ད་རིང་འགྲོ་བྱེད་ཨ། ང་དེ་ཨ་ནི་ད་རིང་ཚང་མ་ལ་ཨ་ནི་ང་ར་དེ་ག་སེ་བརྙན་ཐུང་འདི་མཐའ་མ་འདི་ལ་ད་ཨ་ནི་རྣམ་པ་ཚོ་ཚང་མ་བསྐྱར་དུ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ཨ་ནི་ངའི་བརྙན་ཐུང་གཟིགས་བྱས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལ་ཞུ་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། རྗེས་མ་དེ་བར་ད་ང་བརྙན་ཐུང་ད་གང་མང་མང་འགྲོ་གང་མགྱོགས་མགྱོགས་འགྲོ་བཟོ་ཡས་ཀྱི་ཐབས་ཤེས་གཏང་གི་ཡིན། ལགས་སོ།